Hi guys, welcome or welcome back to my channel, and it's your girl Tenzin. མོན་གྱི་ཚང་མ་ལ་བཀྲ་ཤིས་བདེ་ལེགས། And ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། And ང་དང་ང་ནང་མི་ཚང་མ་བདེ་པོ་བདེ་རྐྱང་ཡིན། And ཁྱེད་ཚང་མ་ལ་ལོ་གསར་པ་like བོད་པ་དང་མ་རེད། 2025ལ Happy New Year མང་པོ་ཡོད། ཁྱེད་ཚང་མ་ལོ་འདི་དཔེ་smooth འགྲོ་བའི་རེ་བ་ཡོད། And ད་རིང་བི་ཌི་ཡོ་འདི་ང་ད་རིང་རང་ཤུཊ་བྱེད་རྒྱུ་རེད། ཕྱི་ཟླ་དང་པོ་ཏ་རིག་3། ད་རིང་རང་ཤུཊ་བྱེད་རྒྱུ་རེད། དང་ཏ་རིག་3ར། གསུམ་རེད། ད་ད་རིང་རང་ང་ཅིག་བསྡད་དེ་རེད། ད་རིང་རང་ཤུཊ་བྱེད་རྒྱུ་རེད། མཉམ་དུ་ད་ད་རིང་རང་ང་སྔོན་ཆད་ན་པི་ལན་བཟོས་རོགས་ཅེས་མེད་ཧ་ན་ང་བི་ཌི་ཡོ་ཉིན་མང་པོ་མ་བཟོས་ར། ཨ་ཅེ་ང་ཀེམ་ར་མདུན་ལ་སླེབས་སོ་སོ་གདོང་པ་སྟོན་ཏིས་ཅིག་ཡོམ་ངེ་རོགས་བྱེད་འདུག་ད་ར་ང་བཟོས་མེད་ད་ར། ད་ད་རིང་ཧོབ་ཏུ་མེད་ལོ་like དོ་ང་ཞོགས་ཁ་ཡར་ལངས་བྱས་ང་ཕྱི་ལོགས་འགྲོ་ཡི་ད་བ་ཛར་འགྲོ་ལ་ཡ། འོ་དེ་དུས་བཟོས་འདོད་པ་མེད་ད། ད་ལྟ་བི་ཌི་ཡོ་བླུག་རྒྱུ་དེ་ང་ར fully memory ཆེད་དུ་ཡིན། And བི་ཌི་ཡོ་འདི་ཁྱེད་ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ད་རིང་བློག་འདི་གཞིས་ཆགས་ཅིག་རེད། Like སེ་མེ་སི་ཊར་ཡིག་ཚད་ཚར་ཚར་རྗེས་ལ་ང་གུང་སེང་སླེབས་པ་ར། འོ་འདི་ང་ཧོབ་ཏུ་མེད་འགྲོ་བཟོས། སྔོན་ཆད་ན་ཁ་སང་འདི་མ་ཡོད། ས་ཆ་གསར་པ་ཡིན་འདི་འགྲོ་ཡི་སྤྱི་ཟླ་10པ། 11དེ་མ་ད་ང་ར་སྔོན་ཆད་ང་ར་ཀོ་ལེཇ་དེ་བ་ར་མེང་ལོར། འོ་དེ་ཕྱི་ལོགས་རོགས་འགྲོ་ཡང་འོ་དེ་སྐབས་སུ་བློག་ཨེ་འགྲོ་བཟོས་ངས་like འདོད་པ་སླེབས་མ་སོང་། Like last vlog དེ་ཀེ་ར་ལ་རེད་ད། That too like ཟླ་བ་གཉིས་འགྲོ་སར། ཡ་ཟླ་བ་གཉིས་ད་ཟླ་བ་གཉིས་ལྷག་ཧེ་ཅག་བློག་བཟོས་ཡོད་འདི་ཚང་མ་ལོ་སྤྲོ་གནང་གོ། ད་ང་མེ་མེ་ཅི་ད་འདུག་པས་ང་སྐྲ་གཏུབ་ད་ཤེས་ཀྱི་མེད་ད་ཡིན་ད་ཊ་རའི་བྱས་ད་ར། པ་ལས་ང་སྐྲ་མ་གཏུབ་ལ་སྐྲ་གང་བྱུང་མང་བྱུང་བཟོས་དགོས། ང་ཊ་རའི་ཅིག་བྱས་ར། ཊ་རའི་མ་རེད་ང་ར་བེ་སི་ཊི་བྱས་ང་ར་ཡིན། དེ་ངའི་པོ་ཡིན་ཊི་ག་ཚོད་རེད་ཅིག་ལ་ཤ་ཡི་ད། ཁ་ལོ་ཆོས་ཡོད་ས་ར་སྨོན་གྱི་ར་སྨོན་གྱི་ཚང་མ་ཕྱི་ཐོག་རེད། སྨོན་གྱི། སྨོན་གྱི་ཁོ་ཁྱོ་མོ་གོ་མི་འཇོན་མེད་རེད་ཅི་ཡང་། སྨོན་གྱི་ག་བ་བཏང་བཏང་བ། ཡ། ག་ཚང་ག་ཚོད་ཡག་པོ་རེད་ཨེ་ཤ་མ་གཏོང་ནས་ཨ་ནི། ཨོ་མེ་མེ་ད་ལ་འདི་ད་ལ། ད་ཡག་གི་འདུག་ཨ། ད་སྐད་གྲགས་རེད་དེ་ག་དེ་ག་འདུག་ད། ཨོ་འདི་ཤོད་ད། ཨོ་འདི་ཤོད་ད། འདི་ཤོད་དེ། ཨོ་འདི་ག་འདྲ་སི་མི་ཉེ་མི་མི་ཨ་འདྲ་སི་དེ། ད་ཡག་བཟོ་སོང་། འདི་ག་རེ་གུས་མི་འགྱོ་འདི་ང་འདི་སི་ཀི་རིན་ལ་ཅང་ང་མ་གོ། ད་འདི་ཡག་བཟོ་སོང་། ཁྱོད་འཇོན་ཐང་ད་དེ་ཁྱོད་ཁྱོད། ཡ་ད་འདི་འདི་གཙང་མ་བཟོས་འདུག་ལ་ཟེར་ཡང་བཟོ། བྱམས་བརྩེ་མི་འདི་ཚོ་ལྕགས་ཤར་གྱི་གཏུབ་ཀྱི་ཡ། བུ་མོ་དེ་ད་གཙང་མ་བཟོས་ད་མི་མེད་དེ། ད་ཡག་ཁྱོད་ཡག་ཁྱོད་གཙང་མ། ཁ་བཏགས་ང་ཐག་པ་ཞིག་བཀུག་ཡ་ཁྱི། བུ་མོ། ཨོ། འདི་ཤོད་ད་ད་ད། ད་འགྲིག་འདུག་ཤོད་ད་འདི་ན་ཅིག་ཤོད་ད་ད། མི་གི་མོ་མོ་སྨྱོན་པ་རོ་སྐྲ་གཏུབ་ཀྱི་ད། ཨོ་འདུག་སྔོན་གྱི་སྐྲ་གཏུབ་ཡ་དཔེ་ཡག་པོ་འདུག་ད་མེ་མེ་འདི་ all in one རེད་ཡ། འདི་ཚང་མ་བྱ་ཡ་གང་བྱུང་མང་བྱུང་། ད་ང་ཧ་གོ་ཁ་པོ་དྲག་མེ་མེ་ཁོ་རང་བ་ར་ནམ་རྒྱུན་ཁ་པོ་དྲག་པོ་རེད་ར་མེ་མེ། ཨོ་ང་དྲག་ད་འདི་གཟུགས་པོ་བཀྲུས་འདུག་ལ་མེ་མེ་མ་གཟུགས་མ་བཀྲུས་འདས་མ་ད་མེ་མེ་གཟུགས་པོ་བཀྲུས་ར་ད། ང་ཆུ་སོགས་བཟོས་མེ་མེ་གཟུགས་པོ་བཀྲུས་འདས། ད་མེ་མེ་རྫིག་པོ་ཆགས་སེ། མེ་ང་ཀྱང་ད་ཁམས་ཙམ་འདུག་གི་ཁམས། Final touch up. And then Monkey is done. Bye ལ་མེ་bye ལ། Bye, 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 bye. Bye. མེ་མེ། མེ་མེ་ངའི་སྐྲ་འོ་ཡག་པོ་གཏུབ་ས། ད་ཡག་པོ་གཏུབ་ད། ཁ་ཁོ་ནག་པོ་རེད། ག་རེ་གདོང་པ་མ་རེད། ཁ་སུ་ཁ་ང་ཁ། ང་ཁ། མེ་མེ་ཁ་ཧ། མེ་མེ་ཁ་ཁོ། མེ་མེ་ཁ་མ་རེད་ད་མེ་མེ་ཁ་འདིར་མེ་མེ་ཁྱོད་རང་མེ་མེ་རང་ཐོག་ཁང་ལ་ཉི་མ་སྤྲོད་འདི་ཨ་རོ་དེ་ཤ་ནག་པོ་ཆ་རེད་ང་ཚོ་མེ་མེ་འོ་ར་ལེག་ཐ་ཐ་ད་དེ། ཤ་ནག་ཆ་མེད་ད་གན་གོ་ར་གན་གོ་ཤ་དཀར་པོ་འགྲོ་མེད་ཐུག་ནག་འགྲོ། No! མེ་མེ་རང་ཉི་མ་མང་པོ་བཅག་གོ་ར་འོ་དེ་རེད། ཉི་མ་ཉི་མ་མེད་ཀ་ཀ་ང་ཕ་ཡུལ་ཉི་མ་ཁར་ཅང་མ་ཉི་མ་ང་ད་ཅི་མེད། ད་བའི་བའི་ལོ་ཕ་ཡུལ་སྐད་ཆ་མང་པོ་ཤེས་ཚར་ད་ཡ། འདི་བས་ལས་ད་ཁང་པའི་ནང་ད་ཁང་པའི་ནང་ད་ད་འགྲོ། ཁྱིམ་ནང་། བའི་ད་ང་ཚོ་ཡོད་ར་ཁྱི་སྟོན་ང་མེ་མེ་ཁྱི་སྟོན་ང་། ཁྱི་བི་ཌི་ཡོ་རྒྱག་ང་། ང་ཚོ་ཁྱི་གཉིས་ཀྱི་ད་ཁོ་ཞིག་ངོ་སོ་ཞིག་སྟོན་བཅུག་དེ་ང་ཚོ་འདི་ཁྱི་མིང་ནི་ལ་རེད། ད་དེ་མེ་མེ་ཡོད་ར། ད་ཐོག་ཁ་སླེབས་ཡོད་རེད། ད་ཉི་མ་སྤྲོད་བཞིན་བསྡད་ཡོད་རེད། ད་ཡག་པོ་འདུག་བ། རྫིག་བྱས་འདུག་མེ་མེ་ཨེ་འདྲ་རྫིག་པོ། མེ་མེ་ཡ་ཡོད་རྫིག་པོ་མཐོང་གི་འདུག་ད། ཡ་ཡོད་རྫིག་པོ་མཐོང་གི་འདུག་མེ་བའི་ལབ། བའི། ད་དང་། ད་ལྟ་ངས་འདི་དངོས་གཞི་ང་ཡི་མེ་མེ་པར་གྱི་ཡོད་རོ་ཞེས་པ་དང་། མེ་མེ་དེ་ང་བི་ཌིའོ་གི་ཡོད། ནོ་ནོ་ནོ། ད་ང་དེ་ཁ་རི་གྱོན་དེ་ཁ་ན་ང་གཙང་མ་རོ་སུ་ཤ་ད་ས་ལ་ཅི་ཡོད་ར། ང་མིག་ཤེལ་ཡོད་ར་དེ་ཁ་མིག་སུ། ད་ནི་པར་ཅམ་འགྲིག་འགྲིག་ཐམ། དེ། ད་དེ། ད་ང་མ་འགྲོ་མ་འགྲོ་མ་འགྲོ། ངས་མེ་མེ་ལ་པར་གྱི་ཡ་ཞིག་ཏུ་ཤ་ཤ་ཡོད་ད། མེ་འགྲོ་མ་འགྲོ། བའི། མེ་མེ་བའི། བའི། སྐོར་ར་བྱོས་སྐོར་ར་ལ། གཞིས་ཆགས་ག་ཅི། རྨོ་མོ་སེམས་ཅན་ཡོད་ར་བི་ཌིའོ་ཡོད་ར། ང་ཚོ་མེ་ཏོག་འདྲ་མི་རྒྱག་ར་འགྲོ། ད་ང་ཚོ་ཁྱི་སླེབས་སར་ད་རྨོ་མོ་ཁྱི་མོ་ཧོ། ད་དེ། ད་འདི་ཡོད་ར། ངའི་སེམས་འདི་མ་ག་ནས་འདི་མ་འདི་གཙང་སོང་། སེམས་ཀྱི་བི་ཌིའོ་བེད་ནས་འདི་ག་ན་ཡོད་ར། ད་ཅི་ད་ང་ཚོ་ད་ང་ཚོ་ཨེ་འདྲ་རོ་ན་མོའི་སྔོན་པོ་འདུག་ང་ཚོ་གཞིས་ཆགས་རྒྱབ་ཞིང་ཁ་ཚང་མ་ད་དུད་གང་རེད་ར་རྨོ་མོ། ཨོ་རེད། ཡ། ཉི་མ་ད་ཉི་མ་ནུབ་འགྲོ་འདུག་ང་རྨོ་མོ་ལ་ར་རྒྱབ་མདུན་ན་ང་མ་ཎི་སྐོར་ར་རྒྱག་གི་རྒྱག་ཡིན་ལ་ཁྱོད་རང་རྒྱབ་མདུན་ན་ཨོ་ངི། ད་ང་ད་ལྟ་འདི་ཡག་པོ་ལི་ཡོད་མེད་ཧ་གོ་མ་སོང་། ལའིཀ་བི་ཌིའོ་རྒྱག་མཁན་ནི་མི་འདུག་རྨོ་མོ་ནི་ཡག་ཡག་པོ་རྒྱག་ཐུབ་ཡོད་མེད་ད་ར། ང་ཚོ་འདི་རྒྱབ་ཨེ་རི་ཡ་ཞིག་མཐོང་གི་འདུག་ལའིཀ་སྟོན་བྱེད་ས་འགྲོ་ཤོད་རོགས། ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་འཛིན་དང་པོ་གཉིས་ཡིན་སྐབས་སུ་ང་ཚོ་བྷས་ཨེ་འདྲ་ཞིག་འདུག་འུ་ཐུག་སྐབས་སུ་ཆེན་པོ་རོ་ཚོར་གི་ད་ཨེ་འདྲ་རོ་ཏག་ཏག་རོ་རེད། ལའིཀ་ད་ང་ཚོ་སྐོར་ར་འགྲོ་བསྡད་ཡོད། I don't know། ཡག་པོ་ཐུག་དེ་ཐུག་མི་འདུག་སེམས་ཚེ་ཆ་རུ་འདུག་ཨེན་བི་ཌིའོ་རྨོ་མོ་ལ་རྒྱག་ལ་ན་རྨོ་མོ་ཡིས་ཨེ་འདྲ་ཨེ་འདྲ་གི་ར། སུ་དང་ཡོ་0.5ཅིག་རྒྱག་གི་ཡོད། I don't know། ང་ཡག་པོ་མེད་0.5ལ། ཨ་ནི་གནམ་ད་ཡོད་སྙིང་རྗེ་མོ་དང་ཡོད་སྟོན་གོ་གནམ་སྔོན་པོ་སྔོན་པོ་རེད་ཤག་རྨོ་མོ། རྨོ་མོ། ང་ལ་ལྟ་ད། བེ། རྨོ་མོ། ད་མཐོང་གི་ད། ད་བསྡད་དེ་ཡོད་དེ་ད། རྨོ་མོ་ཕ་ལ་བསྡད་དེ་འདུག་དེ་ར་སོང་ཚོ་བསྡད་དེ་ནི་ཨེ་བི་ཨེན་ཌ་ཨེན་ཌ་ཨེན་ཌ་སྙིང་རྗེ་མོ་ཡོད། Guys, you guys can't imagine. ཨོ་འདི་སུའི་འདུག་སངས་རྒྱས་ཐུབ་པ་མི་སྟོན་གོ། གནམ་ད་ད་ང་ཚོ་གྲོང་སྡེ་འདི་རི་སྤུག་སྤུག་འགྲོ་ཅིག་གང་ཡོད་དུས་དེ། འདི་གང་ལ་འདི་ཅིག་འདུག་ད་འདི་ཅིག་འདུག་ལ་སི་ཊེ་ཆུ་བཟོས་ད་ཧ་མ། རི་ད་ད་ང་ཚོ་གྲོང་སྡེ་ཨོ་མའི་འདི་ཁ་ཅིག་རེད། གྲོང་སྡེ་དེའི་རིགས་ཀྱི་སྐོར་ཡོད་རེད། ཨེ་འདྲ་ཞིག་པོ་ཕྱིན་ཡ། ང་ཡ། ང་ཨེ་འདྲ་དཀའ་ལས་དྲན་ད་རྨོ་མོ། མཐོང་གི་འདུག་མཐོང་གི་འདུག Oh my gosh, རྨོ་མོ་ཡོད་ར་ཨེ་འདྲ་བྱུས་འདུག་འགྲོ་སྟ། ད་འགྲིག་སོང་། རྨོ་མོ་ཁྱེད་རང་འདི་ན་ཤོད་ད། ང་ཏག་ཏག་རིང་ག་ཚོད། དེ་རང་དེ་དེ་རང་དེ། དེ་རང་དེ་འདིར། དེ་འདི། ད་རྨོ་མོ་གཅིག་ལ་ད་སྐད་ཆ་བཤད་ད་རྨོ་མོ་ཁྱོད་ངའི་ཁ་ཅིག་ཀ་རྨོ་མོ་ངའི་ཡོད་ར། བརྙས་བཅོས་བཏང་ཁྱོད་འགྲོ་དེ། དེང་སང་གནམ་གྲུ་གནམ་གྲུ་རོ་གནམ་གཤིས་སྐྱིད་པོ་འདུག་གནམ་སྐྱིད་པོ་འདུག་ཉི་མ་བཏང་ཚེ། ཡ། གནམ་སྐྱིད་པོ་འདུག་བསིལ་པོ་ཚེ། ཁ་ཏ་ཉི་མ་ཁ་ཡ་ཆར་པ་རྒྱབ་རྒྱབ་ཆར་པ་རྒྱབ་ན་སྐྱིད་པོ་མི་འདུག་སྐད་ཆ་བཤད་མཁན་དེ་ཚོས་ར་ངག་ཐོག་བཤད་མཁན་འདྲ་བོ་ཞིག་འདུག་གས། སྐད་ཆ་བཤད་མཁན་ང་ཚོ་གཉིད་ལ་ནི་སྦྱངས་ནས་ངག་ཐོག་བཤད་མཁན་འདྲ་བོ་ཞིག་རྨོ་མོ། ཨོ་ཡེ། ངག་ཐོག་བྱུས་མེད་རེད་ད། དངོས་གནས་རྨོ་མོ་ར་སྐད་ཆ་བཤད་སྟངས་ཨེ་འདྲ་རང་རེད་ད། གཞན་པ་སྐད་ཆ་ཁ་ཤས་ལ་ད་གཞན་པ་སྐད་ཆ་ལས་ཡོད། ང་སྐད་ཆ་ཡོད་ལབ་ཡ་མེད། ད་ཤོད་ག་ལེ་ཡ་ཡོང་གི་ཡོད་ཆེ་རྨོ་མོ། ང་སྐད་ཆ་ལབ་ཡ་མེད་ད། སྐོར་ར་ལ་འགྲོ་སྔོན་གྱི་ང་གཉིས་སྐོར་ར་ལ་འགྲོ་ཨ་ནི། ནང་ལ་འགྲོ་ཨ་ནི་ཁ་ལག་བཟོ་བྱས་ཡེ་ད། ཨ་ལེ། བཀྲ་ཤིས་བདེ་ལེགས་ལབ་མེད་བཀྲ་ཤིས་བདེ་ལེགས། ད་རྨོ་མོ་ང་ཡང་མ་བལྟས་རེད་ད། བཀྲ་ཤིས་བདེ་ལེགས། ད་གོ་ཅིག་ཡོང་གི་འདུག་ད། ང་ཡོང་གི་ད། ད་དེ་རྨོ་མོ་ང་གཉིས། ཚང་མ་ལོ་འཇོག་ཆགས་ཚང་མ་ལོ་འཇོག་ཆགས་སོ་མཐོང་སེ། ད་གདོང་པ་མཐོང་གི་འདུག་དེ་ཉིད་ལ་བི་ཌིའོ་རྒྱག་དུས་གདོང་པ་མཐོང་མེད་ཧ་གོ་འདུག་ད་རང་ཁ་ཡིན་ལབ་མེད་ནི་རྨོ་མོས་ང་དེ་ཨམ་ནི་ཅིག་བི་ཌིའོ་རྒྱག་ཤི་ད། ཨེ་ཅི་ད། ད་མཐོང་ཐོན་འདུག་ཨོ་ད་མཐོང་ཐོན་འདུག་ཐོན་འདུག་ད་ཡག་པོ་འདུག་སེ་ཨེ་ཅིན་སྐད་ ཤེས་ན་ལ་མོ་མོ་ཡོད་དྲི་ཡ་ཡ་ཡ། ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨིན་དེ་ཅི་ཟེར་གྱི་ཡོད་ལ་འོ་ཟེར་མོ། མིང་ག་ལ་འོ། ཨ་ནི་ང་ཚོ་གཞིས་ཆགས་ལྟ་ད་ད་དེ། དེ་ད་ལྟ་དེ་གཙང་མ། རྩྭ་ཐང་མ་ད་འདི་མ་ད་ཞིང་ཁ་ད་མི་མང་པོ་བཏབ་ཀྱི་མེད་ར། བཙས་མ་རྔ་ཡི་དུས་ཚོད་ད་ཨིན་ཇི་རེད་འདུག་ད་ཚང་མ་བཙས་མ་རྔ་ཨིན་འགྲོ་བྱེད་བསྡད་ཡོད་རེད། ཚང་མ་ལོ། ད་ཁ་སང་ཉི་མ་ནས་ངའི་བི་ཌིའོ་འདི་བལྟས་ན་ཐེངས་གཉིས་ཐེངས་གསུམ་ད་ངའི་མེར་གྱི་ཨམ་ཅོག་ཅིག་སྐོར་ལ་ཡོད་བླུགས་ཡོད། ད་ང་ཚོ་ལུང་པ་ཡི་ཁ་ལ་ལུང་པ་མིན་ལ་མངའ་རིས་སྟོད་མངའ་རིས་རུ་ཐོག་ར་ཨིན་འགྲོ་ཅིག་རེད། ད་ང་ཚོ་ཡ་བོད་པ་ནང་ནས་རྨོ་མོ་ཅིག་ལུང་པ་ཅིག་ད་ར། ད་འོ་འདི་ག་འདྲས་བཟོས་ཟིན་མ་རུ་ཏིས་ཤིག་ང་ལ་ངའི་འཕྲོ་ཟ་ར། དང་ཤོས་ང་ཚོ་ཨ་ཊ་རྫས་ནམ་རྒྱུན་ཨ་ཊ་ཡོད་མོག་མོག་ཨ་ཊ་ཊའིབ་ཏུ་བརྫིས། བེ་ཀིང་པའུ་ཌར་མེད་ཀྱོ་བརྫིས། And then རི་རི་བཟོས་ཨ་ཊ་འདི་བྱས་ར་ཨིན་འདི་ཨིན་འདི་བྱས་ར་ད། འདི་དང་ད་ལྟ་བླུགས་མ་ལ་ཏིས་བཟོ་ཁ་ན་ངའི་ཕོན་སེ་ཊིང་ལའིཀ་བཞག་ས་འདི་བཟོས་དོ་ཝེ་ཌིང་གི་ད་ཕོན་པཱས་བཏང་ས་ད་ར། ད་བཟོ་ར་འོ་འདི་ད་ཁོ་ང་འདི་ཁ་ལག་ནང་ད་བླུགས་ཡ་མེད་ད། ཨ་ནི་འོ་ར་ཨིན་འདི་ད་གོ་གོ་བཟོས་ར་ད་ར་ཁྱོད་ར་ལས་ལོ། གོ་གོ་བཟོས་ཡ་མེད་ཨིན་ཆི་ན་འདི་གོ་ཨིན་འདི་ཆི་ར། ཨིན་འདི་ཆི། འདི་གཉིས་སྦྱར་ར། འདི་ཨིན་འདི་རོ། འདི་གཉིས་སྦྱར་ས་ད་དེ། འདི་གཉིས་སྦྱར། ཨ་ནི། ཨིན་འདི་བྱས་ཏེ། འདི་གཉིས་སྦྱར་ཚར་ར། ཨིན་ཆི་དེ། ཨིན་ཆི་ར་ད་ཨམ་ཅོག་ཊའིབ་རོ་ཅིག་ཆ་ཡི་ད་འདི། མེར་གྱི་ཨམ་ཅོག་འོ་དེ་མེར་གྱི་ཨམ་ཅོག་ལ་བ་ལའིཀ། ང་ཚོ་སུབ་ད་ནམ་རྒྱུན་སུབ་སྐྱོད་དེ་ཡོད་ཨ་ངོ་འགྲོ་ནང་ལ་ཡོད། ཨ་དེ། མེར་གྱི་ཨམ་ཅོག་ང་ཚོ་མི་བཞི་ཡོད་ར། ད་འདི་གཅིག་ལ་བཞག་ཤག་འདི་འདི་གཅིག་གོ། ད་ང་ཚོ་ཀུ་ཀར་གྱི་ནང་ལ་ཨིན་འདི་བཞིན་བླུགས་ཨ། ཨོ་ཁེ། ད་ང་ཚོ་ད་ལྟ་འདི་བླུགས་སྐྱོ་འདི་ཡོད་ར། ཤ་ཀོ་བ་ཤ་བཙོས་སྐྱོ་ཡ་འདི་ནང་ཤ་ཀོ་བ། བག་ཕེ་བག་ཕེ་ཁོ་ཡོད་ཐུག་མ་བྱུང་། ཚང་མ་ད་ཨིན་ཅི་ད་ཀྲུ་ཀྲུ་བཏང་ཡ་རེད་ལ་ལའིཀ་མ་བྱ་རེ་བྱེད་དོ། ང་ཚོ་ཞིམ་པོ་ཞིམ་པོ་ཟེར། ཡོད་ལི་ད་ཨིན་ཅིག་བྱེད་ན། Hi guys. མོ་མོ་ལ་ཅིག་འགྲོ་ཞིག་རེད་ད་ར། ད་ད་ནི་དངོས་གཞི་ང་ཡོད་ར། མདང་དགོང་བི་ཌིའོ་བླུགས་ལ་ཟེར་མདང་དགོང་ཏ་རིག་3་ག་3་རང་ལ་བླུགས་ཡ་ད་ར། ནེཊ་ཡག་དྲག་ང་ཚོ་ནང་ལ། ལའིཀ་ནེཊ་ཝརཀ་ལ་ང་ཚོ་རུམ་དེ་ལ་ནེཊ་ཡག་པོ་སླེབས་མི་འདུག་འོ་དེ་ཡི་ད་ང་ལོ་དོ་ཡོད་ར་ཧ་མ་ཕོན་ཡུ་ཊུབ་དེ་ད་ན་ད་ཡག་པོ་དཔེ་སླེབས་འདུག་ད་ཨབ་ལོཌ་བྱེད། I don't know. ཡག་པོ་བྱེད་སླེབས་མི་འདུག་ཁ་ཤས་འདི་རྒྱབ་སྟེ། འོ་དེ་ཡོད་ར་ད། བླུགས་ཐུབ་མ་སོང་ད། ད་རིང་ཡང་ཏིས་ཤིག་ཞུ་ཆུ་ད་རིང་འདི་ངོ་ད་དོ་ལོ་རང་ཅག་གྱོན་ར་ད་མ་ཡིན་མ་བྱས་པའི་ཀ་ས་ང་ད་ལས་ཀ་ཅིག་འཕྲད་ས་འོ་དེ་ལས་ཀ་འདི་ལས་ཞུ་ད་འདི་ད་གོས་ཐུང་གྱོན་གོ་ར། ང་གོས་ཐུང་འདི་ད་མགྱོགས་པོ་མགྱོགས་པོ་འདྲ་ཞིག་གྱོན་ལས་པ། མགྱོགས་ཡོད་འགྲོ་གྱོན་ལས་ན་ལའིཀ་ལས་ཀ་འདི་ངོ་ཤེས་ད་སྐར་མ་50་མ་ཤི་མ་ཤི་མ་རེད་ལས་ཀ། ད་ང་ཚོ་ང་ལའིཀ་ད་ལོ་ང་ཚོ་ཡོད་ར་ཀེམ་ག་ཅིག་རྒྱག་པར་ད་ར། འོ་དེ་གི་ད་ལས་ཀ་རོ་ཏིས་ཏིས་ཏོ། འོ་དེ་ལ་ང་འགྲོ་དེ་ཡོད། ད་ཡོད་ཅུ་རི་རི་མིན་པས། གོས་ཐུང་ནག་པོ་དེ་རང་ཅག་གྱོན་པ་ཡིན་ལ་ས། ང་ཚོ་ལས་ཁུངས་ཨེ་འདྲ་ད། ང་ལས་ཁུངས་ནས་ལས་ཀ་ཚང་མ་བྱས་ནས་ལས་ཞུ་བ་ལ་ད་འདི་ལས་ས་ཏོ་མོ་མོ་ང་ཡིན་ཀྱ། ཧ་ནི་ཊི། ཧ་ནི་ཊི། ལི་མན་ཊི། ཁོ་མ་ཡིན་ཧ་ནི་ཊི་ལས་ཧ་ནི་ཊི་ལས་བ་མ་ཟད་ཐུག་པ་ལས་མོ་མོ་ཡི་རྫོགས་དང་། ཨ་ནི། རྒྱབ་ཏུ་ད་བེག་གྷ་རའུན་སྙིང་རྗེ་དྲན། ཁ་ཡ་གནམ་སྔོ་ཏིང་ངེ། ཤིང་སྡོང་། མཐོང་ཡོད་དང་། མཐོང་གི་འདུག་མཐོང་གི་འདུག་ཡག་པོ་མཐོང་གི་འདུག་མཐོང་ཡོད་དང་། ད་ནི་ཡག་པོ་མཐོང་གི་འདུག་ཐ་མོ་མོ་ཡ། པར་རྒྱལ་ཏིས་ཅིག་ཁྱེད་ཨ་ཁྱེད་ཨ་ཅ་ཡུ་ཟེར་ད། ད་མ་མ་སྤྲོ་ད་ད་ལྟོ་ད། ཨོ་ཡ། ཨ་ནི་འདི་ཡ་འདི་ཞིམ་པོ་བཏང་ང་འདི་ཆ་ས་འདི་ཆ་ང་བེ་ཏེ་ཁིན་ཏྲེ། འདི་ཞིམ་པོ་འདུག་ཅི་ཀིན་ཀི་རི་སི་པི། ཨ་ནི། མོ་མོ་ཤ་ཤ་ཤ་ན། འདི་ཟ། འདི་ཡའི་ནང་ལོགས་ལ་ཡོད་རེད། ད་ལྟ་འདི་བསྡད་ས་ཡིན་འདྲ་རོ་ད་མོ་མོ། འདི་མ་ཚང་མ་གེ་སི་ཧའུ་སི་ཕ་ཡི་འདི་ཚོ། འདི་མ་མཆོད་རྟེན་བྱས། ཨ་ནི་འདི་ནི་མ་ལ་ཕ་ཕ་ལས་ཁུངས་ཡོད་རེད་ཡ། དེ་ཕ་ཕ་ལས་ཁུངས་ཡོད་རེད། And then འདི་སློབ་གྲྭ་ག་ཅིག་ཨེན་ཊྲེན་སི། ཨ་ནི་རི། ཨ་འདི་ང་ཚོ་ཀོ་ལི་གལ་ག་ཅི་ཧོལ་རེད། And then ལམ་ཁ་དེ་ད་ལྟ་ལ་རི་ཨེ་འདྲའི་སྐོར་ཡོད་རེད། ནི་མོ་མོ། ད་ལྟ་ང་ཡིན་ཁ་ལག་ཟས་ད་ཚང་མ་ང་ཚོ་ཡོད་ར། ཧོབ་ད་མེད་ལ་ཨེ་འདྲ་ད་བྱེད་སྐྱོར་འདི་ངའི་ལང་ཚོ་ཆ་ཤི་ད་ག་རེ་དགོས་མེད་ར། ང་ཡིན་ཧོབ་ད་མེད་ལ་སྐྱོར་ལ་ང་ལས་ཀ་བྱེད་མོ་མོ་ཧོབ་མེད་ལ་ང་ཚོ་དེ་ག་སྟོ་ས་དེ་འོ་རེད་ར་མོ་མོ། གནམ་གཤིས་སྐྱིད་པོ་འདུག་དེ་ནི། ཡ། ལའིཀ་ཞོགས་པ་དང་ཡང་ཉི་མ་གཅིག་ཤར་མ་ས། ད་ལྟ་ཉི་མ་སྐྱིད་པོ་འདུག་དེ་ནི། ཡ། ང་ཚོ་ཡོད་ར་དེ་ལ་ཊུ་རིསི་འདུག་ཡ་ཨོ་སི་ལི། དེ་ལ་ཡོད་ར་ཊུ་རིསི་འདུག་ཡ་རྒྱ་གར་ཨོ་སི་ལི་ར། འདི་ནང་ལོགས་ལ་ཡིན་མོ་རྒྱ་གར་མི་གཉིས་འདུག་ཨ་ལེ། འདི་ཐོག་ལ་ཁང་པ་གསུམ་འདུག་ཡ།